ཡ་ད་ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་ད་དེ་རིང་འདི་ནི་མ་སེམས་དང་སེམས་བྱུང་གི་རྣམ་གཞག་གི་སྐོར་ལ་ཡ། ཨ་ནི་ཁ་སང་རྩ་ཉོན་དྲུག་ཟེར་དེ་ངས་འགོ་བཙུགས་ཟིན་པ་ཡིན། རྩ་ཉོན་དྲུག་ནང་ནས་ཨ་ནི་འདོད་ཆགས་དང་ཁོང་ཁྲོ་གཉིས་སྐོར་ལ་ཞུས་ཟིན་པ་ཡིན། དེ་རིང་འདི་ནི་མ་ང་རྒྱལ་བྱས། ཨ་ནི་འདི་ནི་མ་མུ་མཐུད་ནས་མ་ག་ཚོད་ཞུ་ཐུབ་པ་ཡིན་ན་ནི་མ་ཞུ་ཡས་ཀྱི་འབད་བརྩོན་བྱས་ཡིན། ད་དང་པོ་ང་རྒྱལ་ཟེར་རེད། ད་ང་རྒྱལ་ལབ་དེ་ག་འདྲ་ཅིག་ལབ་ཀྱི་རེད་པས་ལབ་པ་ཡིན་ན། ང་རྒྱལ་གྱི་གོ་དོན་འགྲོ་དེ་ག་རེ་ལབ་པ་ཡིན་ན། ད་ཁ་སང་ངས་ཞུས་པ་ནང་བཞིན་རེད། ད་ང་རང་ཚོ་ལ་གནོད་མཁན་གྱི་ཨ་ནི་ཕྱི་ལོགས་ཀྱི་ཟ་ཡ་རིགས་ལ་ང་ཚོའི་འཕྲོད་བསྟེན་ལ་གནོད་མཁན་ཅིག་དང་། ང་རང་ཚོ་གནོད་མཁན་ཅིག་དང་མ་གནོད་མཁན་ཅིག་གཉིས་ཡོད་པ་ནང་བཞིན། ང་རང་ཚོ་ནང་སེམས་འདི་ལ་ཡ་ང་རང་ཚོ་ལ་གནོད་མཁན་ཅིག་དང་ང་རང་ཚོ་ལ་མ་གནོད་མཁན་ཅིག་གཉིས་ཡོད་བསྡད་པ་ཅིག་རེད། ཟེར་འདི་འདྲ་ཡོད་པ་ཡིན་ཙང་། ད་ང་རང་ཚོ་གི་ཨ་ནི་ང་རང་ཚོ་ལ་གནོད་མཁན་གྱི་ཤེས་པ་འདི་གི་འདི་ག་འདྲ་ཡིན་པ་ངོ་ཤེས་ནས། ཨ་ནི་ཤེས་པ་འདི་གི་ལས་ཀ་ག་འདྲ་བྱེད་ཀྱི་ཡོད་པ་ང་ཚོ་ཤེས་པའི་ཐོག་ནས་ད་སྤང་དགོས་ཀྱི་ཡོད་ར། ད་སྤང་དགོས་ཀྱི་ཡོད་པ་ཡིན་ཙང་། ད་ང་ཚོ་ལ་གནོད་མཁན་འདི་ལ་ཡ་ཨ་ནི་ནང་པའི་སེམས་ཁམས་རིག་པ་དེའི་ནང་ནས་བློ་རིག་གི་ནང་ལོགས་ལ་ཡ་རྩ་ཉོན་དྲུག་དང་ཉེ་ཉོན་20། ད་ཉེ་ཉོན་20་དེ་བྱུང་ས་རྩ་བ་འདྲ་བོ་དེ་རྩ་ཉོན་དྲུག་ནས་ཡོང་བསྡད་པ་ཆགས་ཀྱི་ཡོད་རེད། ད་རྩ་ཉོན་དྲུག་ནང་ནས་ང་ཚོ་འདོད་ཆགས་དང་ཨ་ནི་ཁོང་ཁྲོ་གཉིས་སྐོར་ལ་ཞུས་ཟིན་པ་ཡིན། ད་དེ་རིང་ང་རྒྱལ་སྐོར་ལ་ཞུ་ཡ་ཡིན། ད་ང་རྒྱལ་ཟེར་ན་ག་འདྲ་ཅིག་ལབ་དགོས་ཡོད་ལབ་ན། རྒྱུ་ནོར་ཡོན་ཏན་སོགས་རང་གི་ཕུན་ཚོགས་ཅི་རིགས་ལ་དམིགས་ནས། ད་སོ་སོ་ལ་ཡ་ཕུན་སུམ་ཚོགས་པའི་ཡོན་ཏན་ག་རེ་ཡོད་པ་ཡིན་ན། རྒྱུ་ནོར་ལོངས་སྤྱོད་ཡོན་ཏན་ག་རེ་ཡོད་པ་ཡིན་ན་ཡང་། སོ་སོ་ལ་ཕུན་སུམ་ཚོགས་པ་ཅིག་ཡོད་པ་ཡིན་ན། སོ་སོ་ལ་ཁྱད་ཆོས་ཅིག་ཡོད་པ་ཡིན་ན། ཕུན་སུམ་ཚོགས་པའི་ཁྱད་ཆོས་ཅིག་ཡོད་པ་ཡིན་ན། རྒྱུ་ནོར་ཡག་པོ་ཡོད་པ་ཡིན་ན་འདྲ་དང་། ཡོན་ཏན་ཡག་པོ་ཡོད་པ་ཡིན་ན་འདྲ། འོ་ད་འདི་འདྲས་ལ་ཡ་དམིགས་ནས། འོ་ང་ལ་ཡོན་ཏན་ཡག་པོ་ཡོད། ང་རྒྱུ་ནོར་ལོངས་སྤྱོད་ཕྱུག་པོ་ཡིན་ཟེར་བརྗོད་ར། ཕྱུག་པོ་ཡིན་བསམ་ནས་དེ་འདྲའི་བསམ་བློ་འདི་གི་དབང་གིས་སེམས་འདི་ཡ་ཁེངས་བསྡད་པ། ཡ་བཀྱག་བསྡད་ཀྱི་ད་འདི་འདྲའི་གི་བསམ་བློ་ཞིག་སླེབས་ཏེ། ང་ཞེ་པོ་ཅིག་ཡིན་ས་རེད་ཟེར། སོ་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 ཡ་བཀྱག་བསྡད་མཁན། ཡ་མཐོ་པོ་འདྲ་ཞིག་མཐོང་བསྡད་མཁན་ཅིག་འོ་འདི་འདྲའི་གི་ད་མཐོང་བསྡད་མཁན་གྱི་སེམས་བྱུང་ཅིག་ལ་ཡ་ཨ་ནི་ང་རྒྱལ་ལབ་ཀྱི་རེད། ད་ང་རྒྱལ། རྒྱུ་ནོར་ཡོན་ཏན་སོགས་རང་གི་ཕུན་ཚོགས་ཅི་རིགས་ལ་དམིགས་ནས། རང་གི་ཁྱད་ཆོས་ག་ལ་རྒྱུ་ནོར་ཡོན་ཏན་སོགས་ལ་དམིགས་ནས། ཨ་ནི་སེམས་ཡ་ཁེངས་པ། ཁེངས་པ་ལབ་ན་ཡ་བཀྱག་བསྡད་པའི་བཟོ་འདྲ་ཅིག་འོ་འདི་འདྲའི་གི་རྣམ་པ་ཅན་གྱི་ད་སེམས་བྱུང་ཅིག་ལ་ཡ་ཨ་ནི་ང་རྒྱལ་ལབ་ཀྱི་རེད། ད་ང་རྒྱལ་ལབ་ན་དོན་དག་འདྲ་བོ་དེ་དེ་རེད་ཞུ་ཡ་ཡིན། ད་ང་རྒྱལ་གྱི་བྱེད་ལས་ག་རེ་ལབ་ན། ང་རྒྱལ་ཟེར་ཡ་དེ་རྒྱུད་ལ་སྐྱེས་པ་ཡིན་ན་བྱེད་ལས་ག་རེ་ཡོད་རེད་ཟེར་ན། བྱེད་ལས་དེ་གཞན་ལ་མ་གུས་པ་བྱེད་ཀྱི་རེད་ད། སོ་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 ཞེ་པོ་ཅིག་ཡིན་ས་རེད་དྲན་ན། ཨ་ནི་མི་གཞན་དག་ལ་གུས་ཞབས་མ་བྱེད་ཡ། གུས་ཞབས་མེད་པ་ཆགས་འགྲོ་ཡ། དེ་རང་བྱུང་གིས་ཡོང་བསྡད་ཀྱི་ཡོད་ར། བྱས་ཙང་གཞན་ལ་མ་གུས་པ་དང་། ཨ་ནི་ང་རྒྱལ་ཆེན་པོ་ཡོད་མཁན་དེ་ཨ་ནི་རང་ལས་ག་ཟེར་བ་རེད། རང་ལས་ལྷག་པ་འདི་ཚོ་ལ་ཡ། ཡོན་ཏན་ལྷག་པ་འདི་ཚོ་ཡོད་བསྡད་རྒྱུ་འདི་ཚོ་ལ་ཡ་བསྟོད་པ་ཡིན་ན། ད་དུང་སོ་སོ་ཞེ་པོ་ཅིག་ཡིན་ས་རེད་དྲན་ནས་བསམ་བློ་དེ་འདྲ་སླེབས་ཀྱི་ཡོད་རེད་བ། དེ་འདྲའི་གི་ཆ་ནས་ཨ་ནི་སོ་སོ་ལ་ཡ་ཡོན་ཏན་རྒྱུན་ནས་སྐྱེ་གི་ཡོད་མ་རེད་ཟེར། ཡོན་ཏན་གོང་མ་སྐྱེ་བ་ལ་ཨ་ནི་གེགས་བྱེད་ཀྱི་རེད། གེགས་བྱེད་པ་ལབ་ན་བར་ཆད་བྱེད་པ་རེད་བ། འོ་ད་དེ་འདྲའི་ཆགས་འགྲོ་རེད། གཞན་ལ་མ་གུས་པ་བྱེད་ཀྱི་རེད། སོ་སོ་ང་རྒྱལ་ཆེན་པོ་ཡོད་ན་སོ་སོ་ལས་སྐྱོ་བ་འདི་ཚོ་ཡོད་མཁན་གྱི་ད་ག་ལ་བར་མི་འདི་ཚོ་ལ་ཡ་མཐོང་ཆུང་བྱེད་ཡ། མ་གུས་པ་བྱེད་ཡ་དེ་ཡོང་གི་རེད། ཨ་ནི་སོ་སོ་ལས་ལྷག་པའི་ཡོན་ཏན་ཡོད་མཁན་དེ་གའི་དེ་ཚོ་ལ་འགྲན་རྩོད་བྱས་ནས་སོ་སོ་ལ་ཡོན་ཏན་གསར་པ་ཞིག་སྐྱེ་གི་མ་རེད་ཟེར། ད་ཡོན་ཏན་གོང་མ་སྐྱེ་བ་ལ་གེགས་བྱེད་ཀྱི་རེད། བྱས་ཙང་ང་རྒྱལ་ཆེན་པོ་ཡོད་ན་མི་དེ་སྡུག་བསྔལ་བྱུང་གི་རེད། བྱས་ཙང་སྡུག་བསྔལ་བྱུང་བའི་རྟེན་བྱེད་དོ། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ང་རྒྱལ་ཟེར། ད་ང་རྒྱལ་གྱི་གཉེན་པོ་སྒོམ་ཡ་ལ་ག་བྱེད་དགོས་རེད་ལབ་ན། མཛོད་ཀྱི་ནང་ལོགས་ལ་ཁམས་ཀྱི་རབ་དབྱེ་ཟེར་དེ་སྒོམ་ཤོག་ཤེས་བྱའི་གི་རྣམ་གྲངས་མཐའ་ཡས་པ་སྒོམ་ཤོག་གསུངས་ཡོད་རེད་ད། རང་ལས་ལྷག་པའི་གང་ཟག་ཁྱད་པར་བ་རྣམས་ཀྱི་ཡོན་ཏན་བསམ་ཤོག་འོ་ད་འདི་ཡོད་རེད། སོ་སོ་ལས་ལྷག་པའི་ཨ་ནི་ཡོན་ཏན་ཡོད་དེ་ངེད་ཀྱི་མི་དེ་འདྲའི་གི་མཛད་པ་འཕྲིན་ལས་དང་རྣམ་ཐར་དེ་འདྲ་ཀློག་ན། ཨ་ནི་སོ་སོ་གི་ང་རྒྱལ་དེ། ཨའོ་སྐྱེས་བུ་དམ་པ་འདི་ཚོས་དཀའ་ལས་དེ་འདྲ་རེ་བརྒྱབ་འདུག་དང་བསམ་པའི་བསམ་བློ་དེ་ཀློག་དུས། ང་ད་གལ་སྐུ་ཆེམ་ནམ་རྒྱུན་སོ་སོ་ཞེ་པོ་ཅིག་ཡིན་ས་རེད་དྲན། ང་ད་ག་གེ་རེད་མི་འདུག་ད་བསམ་པའི་ཨ་ནི་ཚོར་བ་དེ་སླེབས་ནས་ང་རྒྱལ་དེ་ཤུགས་ཆུང་རུ་འགྲོ་ཡ། འོ་དེ་འདྲ་བྱུང་གི་རེད། ཡང་ཁམས་ཀྱི་རབ་དབྱེ་ཟེར་གསུངས་འདུག་ཨ། ཁམས་ཀྱི་རབ་དབྱེ་ཟེར་དེ་ད་མཛོད་ཀྱི་ནང་ལོགས་ལ་སྐྱེ་མཆེད་10། ག་ས་སྐྱེ་མཆེད་12་དང་ཁམས་18་དང་ད་དེ་ཚོ་གྲངས་ཀ་རྒྱག་ཡོད་ར། དེ་ཚོ་གྲངས་ཀ་བརྒྱབ་དུས་མགོ་རྙོག་པོ་ཞེ་པོ་ཅིག་ཡོད་ར། དེ་ཚོ་ལས་སླ་པོ་ཤེས་ཡ་དེ་དཀའ་ལས་ཁག་པོ་ཡོད་དུས། ཨ་ནི་སོ་སོ་གི་ང་རྒྱལ་དེ་ཆུང་རུ་འགྲོ་གི་རེད་ཅེས་གསུང་གི་ཡོད་རེད། དེ་ནམ་རྒྱུན་སྐུ་མདུན་ནས་གསུངས་བསྡད་ཀྱི་ཡོད། སྐུ་མདུན་ག་དུས་ཡིན་ན་གི་ཨེ་འདྲ་གསུང་གི་རེད། སྐུ་མདུན་གྱིས། མཚམས་རེ་མཚམས་རེ་སྐུ་མདུན་ལ་ཡང་ང་རྒྱལ་ཏོག་ཙམ་དེ་འདྲ་བྱུང་དུས། ང་ཀམ་པུ་ཊར་ཤེས་ཀྱི་མེད་ཨ་བསམ་པའི་ཐུགས་ལ་དགོངས་ཀྱི་ཡོད་གསུང་གི་འདུག་བྱས་ཙང་སྐྱེ་བ་ཐོག་མ་མེད་པ་ནས་ཀམ་པུ་ཊར་ལ་བག་ཆགས་དེ་ཡོད་ས་མ་རེད་གསུང་གི་འདུག་སྐུ་མདུན། ཀམ་པུ་ཊར་དེ་ཁྱོན་ནས་ཡག་པོ་མཁྱེན་གྱི་མི་འདུག་གསུང་གི་འདུག་སྐུ་མདུན། འཕྲུལ་ཆས་རིགས་དེའི་ནང་ལ་ད་ཀམ་པུ་ཊར་དེ་ཡག་པོ་མཁྱེན་གྱི་མི་འདུག་གསུང་གི་འདུག་བྱས་ཙང་ང་རང་ཚོ་ནམ་རྒྱུན་ཡིན་པ་ཡིན་ན་སོ་སོ་སློབ་ཕྲུག་དེ་འདྲ་ཡིན་པ་ཡིན་ན་སོ་སོ་ད་དཔེར་ན་ཁ་ཤས་སྐད་ཡིག་ཡག་པོ་ཞེ་པོ་ཡོད་རེད་བ། ད་སྐད་ཡིག་སྒང་ལ་ཡག་པོ་ཡོད་བ། ལེང་གུ་ཨེཇ་ཟེར་ར་ཡག་པོ་ཡོད་ན་ཨང་རྩིས་ག་འདྲ་ཡོད། ང་ཚན་རིག་ག་འདྲ་ཡོད་བསམ་པའི་བསམ་བློ་ཞིག་བཏང་གི་ཡིན་ན། ཨ་ནི་རང་ཤུགས་ཀྱིས་ག་ལ་ང་རྒྱལ་དེ་ཤུགས་ཆུང་རུ་འགྲོ་ཡ། འོ་དེ་འདྲས་ཀྱི་གནས་སྟངས་དེ་འདྲས་ད་ཡོང་ཡ་ཆགས་ཀྱི་རེད་ཞུ་བ་གསུངས་ཡོད། བྱས་ཙང་ང་རྒྱལ་མར་བཅག་ཡ་ལ་ཨ་ནི་སོ་སོའི་གི་ཡོན་ཏན་སྐྱོ་བ་ཡོད་དེ་རྒྱུ་དེ་ཚོ་བསམ་བཏང་གི་ཡིན་ན། ཨ་ནི་རང་ཤུགས་ཀྱིས་སོ་སོའི་ང་རྒྱལ་དེ་ཤུགས་ཆུང་རུ་འགྲོ་ཡ། འོ་དེ་འདྲས་ཡོང་གི་རེད་ཟེར། ད་ང་རྒྱལ་ལ་དབྱེ་བ་བདུན་གསུངས་རེད། ད་དབྱེ་བ་བདུན་དེ་ག་རེ་ལབ་ན། དང་པོ་ང་རྒྱལ་བྱས། གཉིས་པ་ལྷག་པའི་ང་རྒྱལ་བྱས། གསུམ་པ་དེ་ང་རྒྱལ་ལས་ཀྱང་ང་རྒྱལ་བྱས། དེ་ནི་ངའོ་སྙམ་པའི་ང་རྒྱལ་བྱས། མངོན་པའི་ང་རྒྱལ་བྱས། ཅུང་ཟད་སྙམ་པའི་ང་རྒྱལ་བྱས། འོ་ད་ལོག་པའི་ང་རྒྱལ་བྱས། ད་ང་རྒྱལ་དེ་ལ་འདུག་སེ་བྱས་ནས་ང་རྒྱལ་དེ་ལ་ནམ་རྒྱུན་བདུན་བྱེད་སྟངས་དང་ཡང་ག་ཟེར་བ་རེད། འོ་ད་དེ་འདྲའི་འདྲ་བོ་ཞིག་རེད། གང་ལྟར་བདུན་འདུག་སེ་ཕྱེ་དགོས་རེད། ད་ཁ་ཤས་ཀྱིས་ཡང་ང་རྒྱལ་དེ་ལ་ཡང་གསུམ་མ་གཏོགས་མ་ཕྱེ་མཁན་དེ་འདྲའི་ཡོང་གི་ཡོད་རེད། ད་སྐྱོན་གང་ཡང་མི་འདུག་མཁྱེན་སོང་། གང་ལྟར་ང་རྒྱལ་དེ་ལ་ཡང་ད་ང་རྒྱལ་དེ་ལ་དབྱེ་ན་ཨ་ནི་བདུན། དབྱེ་བ་བདུན་བྱས་ར། ང་རྒྱལ་དེ་ལ་དབྱེ་བ་བདུན་བྱས། ང་རྒྱལ་ལྷག་ང་རྒྱལ་དེ་ལ་དབྱེ་བ་བདུན་དེ་ག་རེ་ཟེར་ལབ་ན། ང་རྒྱལ་བྱས། ཨ་ནི་ལྷག་པའི་ང་རྒྱལ། ང་རྒྱལ་ལས་ཀྱང་ང་རྒྱལ། ངའོ་སྙམ་པའི་ང་རྒྱལ། མངོན་པའི་ང་རྒྱལ། ཅུང་ཟད་སྙམ་པའི་ང་རྒྱལ། ལོག་པའི་ང་རྒྱལ། ད་འདི་བདུན་འདི་ལ་ཡང་ང་རྒྱལ་གྱི་དབྱེ་བ་བདུན་ཟེར། འོ་ད་འདི་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་ང་རྒྱལ་ཟེར་ན་ག་ལབ་རེད། དམན་པ་འདི་ལྟ་བུ་ལས་བདག་མཆོག་གོ་ཟེར་བརྗོད་ར། ལབ་དུས་ཙམ་པ་ལ་མི་སྐྱོ་བོ་དེ་འདྲ་ཅིག་ལ་ལྟོས་ན་ང་ཏོག་ཙམ་དྲག་ག་འདུག་བསམ་པའི་བསམ་བློ་སླེབས་ཏེ་ང་རྒྱལ་ཟེར་ལབ་ཀྱི་རེད། སེམས་ཡར་བཀྱག་བསྡད། འདི་ལ་ང་རྒྱལ་བྱས། ད་ལྷག་པའི་ང་རྒྱལ་ཟེར་ན་ག་འདྲ་ཅིག་ལབ་དགོས་རེད་ལབ་ན། རང་དང་མཉམ་པ་ལ་མཉམ་པ་ལས་ལྷག་གོ་སྙམ་དུ་སེམས། དཔེར་ན་འཛིན་གྲྭ་གཅིག་པ་ཚང་མ་སློབ་སྦྱོང་གཅིག་པ་འདྲ་ཆགས་བསྡད་ཡོད་ར། ཡིན་ནའི་འཛིན་གྲྭ་གཅིག་པ་ནང་ཁུལ་ལ་ཡག་པོ་བསམ་བློ་བཏང་གི་ཡིན་ན་ཁོང་ཚོ་ལས་ང་དྲག་ག་ཡོད་བསམ་པའི་བསམ་བློ་དེ་འདྲ་སླེབས་ཡོང་གི་རེད་བ། བྱས་ཙང་འཛིན་གྲྭ་གཅིག་པ་ཚང་མ་དགེ་རྒན་གཅིག་འོག་ལ་སློབ་སྦྱོང་གཅིག་འོག་ཚང་མ་ལ་གཅིག་པ་འདྲ་བོ་ཅིག་ཡོད་ར། ནམ་རྒྱུན་དུ་ལྟ་བ་ཡིན་ན། ཡིན་ནའི་ཡག་པོ་ཅིག་བརྟག་དཔྱད་བྱས་ན་ཁོང་ཚོ་ལས་ང་དྲག་པ་ཡོད་བསམ་སླེབས་དུས་ཨ་ནི་ལྷག་པའི་ང་རྒྱལ་ཟེར་ཆགས་ཀྱི་ཡོད་རེད། ད་ང་རྒྱལ་ལས་ཀྱང་ང་རྒྱལ་ལབ་ཡ་དེ། ད་ང་རྒྱལ་ལས་ཀྱང་ང་རྒྱལ་ལབ་ཡ་དེ་རང་ལས་ལྷག་པ་ཡོན་ཏན་ཆེན་པོ་ཡོད་དེ་ངས་འདི་འདྲའི་ཅིག་ལ་ཡ་ཨ་ནི་ག་ལབ་དགོས་རེད། འདི་འདྲའི་ལ་ཡ་ལྟོས་ནས་ཨ་ནི་ག་ལབ་དགོས་རེད། ཁོང་ཚོ་ལས་ཀྱང་ང་ཡག་ག་ཡོད་བསམ་པའི་བསམ་བློ་དེ་འདྲས་ཁོ་ཡ་སོ་སོ་ལས་རྦད་ད་ལྷག་ག་ཡོད་དེ་རྒྱུ་གི་ཡོན་ཏན་ཡག་ག་ཡོད་དེ་རྒྱུ་དེ་ཚོ་ལ་ལྟོས་ནས་ང་ཡག་ག་ཡོད་བསམ་པའི་བསམ་བློ་དེ་འདྲ་སླེབས་ཀྱི་ཡོད་རེད། དེ་སླེབས་དུས་ཙམ་པ་ལ་ག་རེ་ཆགས་ཡོད་ལབ་ན་ང་རྒྱལ་ལས་ཀྱང་ང་རྒྱལ་ཟེར་ཆགས་འགྲོ་གི་རེད་ཞུ་ཡ་ཡིན། འོ་འདིར། ད་ངའོ་སྙམ་པའི་ང་རྒྱལ་ལབ་ཡ་དེ་སྤྱིར་བཏང་ང་སོ་སོའི་གི་ཕུང་པོ་འདི་ལ་ཡང་དམིགས་ནས་ང་ཟེར་གི་ཡང་སེམས་ཡར་བཀྱག་བསྡད་ཡ་གི་ཅིག་སླེབས་ཡོད། འདི་ལ་ངའོ་སྙམ་པའི་ང་རྒྱལ་ཟེར་གི་རེད། ད་མངོན་པའི་ང་རྒྱལ་ལབ་ཡ་དེ་སོ་སོ་ལ་ཡོན་ཏན་དེ་མེད་པ་ཡིན་ན་ཡང་ཡོན་ཏན་དེ་ཡོད་ས་རེད་བསམ་སོ་སོ་སོ་སེམས་ཡར་བཀྱག་བསྡད་ཡ་ཅིག་ཡོང་གི་རེད། དཔེར་ན་སོ་སོ་ལ་ཡང་མངོན་ཤེས་མེད་ན་ཡང་ང་ལ་མངོན་ཤེས་ཡོད་ས་རེད། ང་ལ་རྫུ་འཕྲུལ་མེད་ན་ཡང་རྫུ་འཕྲུལ་ཡོད་ས་རེད་བསམ་པའི་བསམ་བློ་དབང་གིས་འོ་ང་རྫུ་འཕྲུལ་ཐོབ་ཡིན་ས་རེད་བསམ་སོ་སོ་སོ་ཡར་མཐོ་པོ་འདྲ་ཞིག་མཐོང་བསྡད་ཡ་ཡར་བཀྱག་བསྡད་ཡ་དེ་མངོན་པའི་ང་རྒྱལ་ཟེར་ཡ་ཅིག་ཡོང་གི་འདུག་ད་སྡུག་ཤོས་ཅིག་ལ་མངོན་པའི་ང་རྒྱལ་གཅིག་ག་འདྲ་ཡོང་གི་ཡོད་ལབ་ན། སོ་སོ་དང་རྒྱུན་ནས་མཉམ་ས་མེད་མཁན་གྱི་མི་དེ་འདྲ་ཡོད་རེད་བ། ངས་དཔེར་ན་ཆ་བཞག་ན་དཔེ་འདྲ་བོ་ཞུས་ན་ང་རང་ཚོ་སྤྱི་ཚོགས་ནང་ལ་དེ་རིང་སང་ཉིན་ང་རང་ཚོ་བོད་པ་ཡིན་པ་ཡིན་ན་ཡང་ད་འགྲན་རྩོད་ལབ་པ་ད་ག་འདྲ་བྱེད་དགོས། ང་རྒྱལ་ཆེ་དྲགས་ནས་སྐྱབས་མགོན་རིན་པོ་ཆེ་ལས་ལྷག་པ་ཡིན་བསམ་པའི་བསམ་བློ་བཏང་མཁན་དེ་འདྲའི་འཁོར་མཁན་དེ་འདྲ་མང་པོ་འདུག་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཤུགས་ཆེན་པོ་འདུག་དམིགས་བསལ་གྱི་ཆབ་སྲིད་སྒང་ལ་སྐུ་མདུན་གྲྭ་པ་རེད་ཁྱེད་མཁྱེན་གྱི་མ་རེད། རེད་བ། ཆབ་སྲིད་སྒང་སླེབས་ན་གྲྭ་པ་མགོ་ཚོས་ཀྱི་མ་རེད་ལབ་བྱས། ཨ་ནི་སྐུ་མདུན་གྱིས་མགོ་ཚོས་ཀྱི་མེད་པ། ད་སྤྱི་ཡོངས་ཀྱི་གྲྭ་པས་མགོ་ཚོས་ཀྱི་མ་རེད་ལབ་ན་ད་འགྲིག་གི་འདུག་ད། རེད་བ། ཡིན་ན་ཡང་སྐུ་མདུན་གྱིས་མཁྱེན་གྱི་མ་རེད། སྐུ་མདུན་ལས་ཀྱང་ཁོ་རང་ཚོ་ཡག་པ་ཡོད་མདོག་མདོག་འདྲ་བྱས། སྐུ་མདུན་གྱི་ཞབས་ཀྱི་མཐིལ་གྱི་རྡུལ་ཕྲ་མོ་གཅིག་གི་ཟུར་ཙམ་ཡོན་ཏན་ཡོད་མ་རེད། ད་འདི་གས་དེ་ཆབ་སྲིད་ཀྱི་ཐོག་ལ་ཡིན་ན་སོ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 ་ཞེ་པོ་ཡིན་བསམ་པས། ང་ཆབ་སྲིད་སྒང་སླེབས་དུས་ང་ཚོ་ཞེ་པོ་ཡིན་ཟེར། ཁོ་རང་ཚོ་ཆབ་སྲིད་སྐོར་ལ་ག་ལབ་རེད། ཧ་གོ་བསྡད་རྒྱུ་ཚང་མ་མ་བིན་བཤད་ཡ་དང་སྐྱག་རྫུན་བཤད་ཡ་དེ་མ་གཏོགས་ཤེས་ཀྱི་ཡོད་མ་རེད། ཆབ་སྲིད་ཡག་པོ་དེ་ཅིས་ཤེས་ཀྱི་མ་རེད། དེ་ཚོ་ཆབ་སྲིད་སྡུག་པ་དེ་ཨིན་སྐད་ཐོག་ལ་ཞུས་པ་ཡིན་ན་dirty politics། ད་dirty politics དེ་politics ངོ་མ་རེད་བསམ་དེ་དེ་བར། དངོས་གནས་དྲང་གནས་དེ་རིང་སང་ཉིན་མཐོ་རིམ་སློབ་གྲྭ་ཆེན་པོ་དེ་ཚོ་ནང་འགྲོ་ན་ཆབ་སྲིད་ཀྱི་ཚན་རིག་ལ་ལབ། འདི་ནང་ལོགས་ལ་ཆབ་སྲིད་ལབ་ཡ་དེ་བདེན་པ་བཤད་དགོས་ཡ་དང་ཕྱི་གསལ་ནང་གསལ་བཤད་དགོས་ཡ་འདི་འདྲའི་སྐོར་ལ་གསུང་གི་རེད་མ་གཏོགས་མི་ལ་མགོ་སྐོར་བཏང་ཡ་དང་སྐྱག་རྫུན་ཤོད་ཡ་གི་dirty politics སྐོར་ལ་སྐད་ཆ་ཚིག་གཅིག་ཡོད་མ་རེད་ད། ཡོད་མ་རེད། དེ་རིང་སང་ཉིན་སློབ་གྲྭ་ཆེན་པོ་དེ་ཚོ་ནང་ཆབ་སྲིད་ཚན་རིག་སློབ་སྦྱོང་བྱེད་མཁན་དེ་ཚོ་གིས་political science སློབ་སྦྱོང་བྱེད་མཁན་དེ་ཚོ་མི་ལ་སྐྱག་རྫུན་བཤད་དགོས་ཡ་དང་མགོ་སྐོར་བཏང་ཡ་སྐད་ཆ་བཤད་ཡོད་རེད། ད་འདི་ཆབ་སྲིད་མ་རེད་བ། ཡིན་ནའི་ཁོ་རང་ཚོ་འདི་བཤད་སོང་ན་ནི་སྤྱི་ཚོགས་ནང་ལོགས་འདི་འདྲས་ཅིག་བྱེད་ཐུབ་ན་ང་ཆབ་སྲིད་ཞེ་པོ་ཅིག་ཤེས་ཀྱི་ཡོད་བ་བཟོ་འདྲ་ཅིག་ཆབ་སྲིད་ཤེས་པའི་རྣམ་པ་འདྲ་ཅིག་ག་ལ་ཨ་ནི་བསམ་བློ་འདི་འདྲ་རེ་བཏང་འདུག་ད། ད་འདི་གས་དེ་མ་ཤེས་ནས་ད་འདི་མངོན་པའི་ང་རྒྱལ་ཟེར་ཡ་དེ་མ་ཤེས་པ་ལ་ཞེ་པོ་ཅིག་ཤེས་ཀྱི་ཡོད་བསམ་པས། སོ་སོ་ལ་རྒྱུན་ནས་མ་བསྙབ་ས་གི་མི་འདི་འདྲས་ཡ་འདི་ཚོ་ལ་ལྟོས་ནས་སོ་སོ་ཞེ་པོ་ལྷག་པ་ཡིན་བསམ་པའི་བསམ་བློ་སླེབས་ཀྱི་ཡོད། ད་མངོན་པའི་ང་རྒྱལ་སྡུག་ཤོས་དེ་རེད། ད་འདི་གས་དེ། ཁྱེད་ཚོ་སྙིང་རྗེ་གི་ཡུལ་འདྲ་བོ་རེད། རེད་བ། ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་མང་པོ་ཅིག་ཐོན་སོང་། ཆབ་སྲིད་སྐོར་ལ་ཤེས་ཀྱི་ཡོད་མདོག་མདོག་བྱས་ནས། ཆབ་སྲིད་སྐོར་ལ་ག་རེ་སློབ་སྦྱོང་བྱས་ཡོད་འདི་གས་དེ། ག་རེ་རྩོམ་བྲིས་ཡོད་རེད། ཆབ་སྲིད་སྐོར་ལ་ག་རེ་ཁོ་ཚོས་ཉམས་ཞིབ་བྱས་ཡོད་རེད། ག་གེ་བྱས་ཡོད་མ་རེད། འདི་གས་ད་སེ་ཁ་རྒྱག་པ་བཤད་ནས་ད་སྤྱི་ཚོགས་ནང་འགྲོ། ཨ་ནི་བཤད་མཁན་འདི་གས་འདྲ་བོ་འདྲ་བོ་འདྲ་བོ་བཤད། ཨ་ནི་མ་ང་རང་ཚོ་མི་མང་ནང་ལོགས་ལ་མགོ་སྐོར་ཐེབས་ཚང་མ་ལོ་ཡིན་ས་རེད་དྲན། ཨ་ནི་མགོ་སྐོར་ཐེབས་མཁན་མང་པོ་ཡོད་ར། འོ་ད་འདི་འདྲས་རེད། ད་མངོན་པའི་ང་རྒྱལ་ཟེར། དེ་ནས་ཅུང་ཟད་སྙམ་པའི་ང་རྒྱལ་ལབ་ཡ་དེ། རང་ལས་ད་ཡོན་ཏན་མཐོ་བ་དེ་འདྲའི་དཔེར་ན་ག་རེ་ཡིན་ན་ཡག་ག་ཡོད་དེ་རྒྱུ་དེ་ལ་བལྟས་ན་ང་ཏོག་ཙམ་ཡག་ག་ཡོད་བསམ་པའི་བསམ་བློ་དེ་འདྲའི་སླེབས་ཡ་དེ་འདྲ་ཡོད་རེད་ཟེར། འོ་དེ་འདྲའི་སླེབས་དུས་ད་ཅུང་ཟད་སྙམ་པའི་ང་རྒྱལ་ཟེར་སླེབས་པ་རེད། འོ་ད་མི་དེ་ཚོ་གིས་ཁོ་སློབ་སྦྱོང་ཡག་པོ་ཞེ་པོ་ཡོད་རེད་ལབ་ཀྱི་འདུག་ཡིན་ནའི་ཡག་པོ་ལྟ་ན་ཁོ་ང་ལས་ཡག་ག་ཡོད་རེད་ལབ་ཀྱི་འདུག་དེ་སྤྱི་ཚོགས་ནང་ལོགས་ལ། ང་རང་ཡག་པོ་ལྟ་ན་ང་ལས་ཁོ་ལས་ང་ཏོག་ཙམ་ཡག་ག་རེད་མཐོང་གི་འདུག་ལབ་དེ། ཅུང་ཟད་སྙམ་པའི་ང་རྒྱལ་ཟེར་སླེབས་ཡོད་རེད་ད། སྐལ་བཟང་འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ། ད་ང་རྒྱལ་ཟེར་ཡ་དེ་ལ་རིགས་མི་འདྲ་བ་བདུན། ད་འདི་ནས་མཐའ་མ་དེ་ལོག་པའི་ང་རྒྱལ། བདུན་པ་དེ་ལོག་པའི་ང་རྒྱལ། ཡོན་ཏན་མ་ཡིན་པ་ལ་ཡོན་ཏན་རློམ་ནས་ཨ་ནི་ཡར་བཀྱག་དེ། སོ་སོ་ལ་ཡ་ཡོན་ཏན་མ་ཡིན་པ་ཅིག་ཡོན་ཏན་མཐོང་ནས། དཔེར་ན་ང་རང་ཚོ་དེ་འདྲ་ཡོང་གི་འདུག་ང་རང་ཚོ་སྤྱི་ཚོགས་ནང་ལ་ཤུགས་ཆེན་པོ་ཅིག་ག་རེ། ཆོལ་ཁ་དང་ཆོས་ལུགས་ཀྱི་དབྱེ་འབྱེད་བྱེད་རོགས། དེ་ཆོལ་ཁ་དབྱེ་འབྱེད་བྱེད་པ་ཡིན་ན་ད་དེ་ཁོ་རང་ཚོ་ངོས་ནས་ད་དེ་ཡོན་ཏན་མཐོང་གི་ཡོད་རེད་ད། ང་ཚོ་རྡོག་རྩ་གཅིག་སྒྲིལ་ཆོལ་ཁ་དང་ཞེ་པོ་ཅིག་བྱས་ནས་ཁོ་སེམས་ཤུགས་མཐོ་པོ་བྱས་ནས་ཕ་ཡུལ་གཅིག་པ་རེད་ད། ང་ཚོ་ལོག་པ་ལུང་པ་གཅིག་པ་རེད་ད། ཕ་ཡུལ་གཅིག་པ་རེད་ད། ང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད་ད་ལ་བསླབ་བྱ་འདྲ་བོ་བརྒྱབ་ནས་ཁོ་རང་ཚོ་ཞེ་པོ་ཅིག་བྱས་པའི་ཁུལ་འདྲ་བོ་བྱས་ནས་སྤོབས་པ་མཐོ་པོ་ཐོག་ནས་བྱེད་ཀྱི་ཡོད་རེད་ད། འདི་ཚོ་ལོག་པའི་ང་རྒྱལ་རེད་ད། དོན་དག་ཏུ་ཡོན་ཏན་མ་ཡིན་པ་ལ་ཡོན་ཏན་དུ་ཕར་རློམ་ནས་དེ་ཡག་པོ་ཅིག་ལ་མཐོང་གི་ཡོད་རེད་མ་གཏོགས་ཁོ་ཚོ་སྡུག་ཅག་མཐོང་གི་ཡོད་མ་རེད་བ། ད་ཡོན་ཏན་ལ་རློམ་ནས་ཨ་ནི་དེ་བྱེད་དེ་ཡ་དེ་ལོག་པའི་ང་རྒྱལ་ཟེར་ཡ་ཆགས་འགྲོ་གི་ཡོད་རེད། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་ང་རྒྱལ་སྐོར་ལ་ཞུ་བ་ཡིན་ན་དེ་འདྲའི་འདྲ་བོ་ཅིག་རེད། དེ་ནས་མ་རིག་པ། ད་རྩ་ཉོན་དྲུག་ནང་ནས་མ་རིག་པ་ཟེར་དེ་ད། ད་མ་རིག་པ་ལབ་ཡ་འདི་ལ་རང་ཡུལ་ལ་རྨོངས་པའི་རྣམ་པས་འཇུག་པའི་སེམས་བྱུང་། འོ་ད་རྨོངས་པ་ཟེར་དེ། ཡུལ་ལ་རྨོངས་པ་ཟེར་ན་མ་ཤེས་པ་ཡང་ན་མ་ཤེས་པའི་སྒང་ལ་ཕྱིན་ཅི་ལོག་པ། ཕྱིན་ཅི་ལོག་ཏུ་ད་མཐོང་བ་འདྲ་བོ་ཅིག་ད་རྨོངས་དེ་ད། ཡུལ་དེ་ལ་མ་ཤེས་པ་ཡང་ན་མ་ཤེས་པའི་དབང་གིས་ཡང་ཕྱིན་ཅི་ལོག་ཏུ་འགྲོ་བསྡད་ཡ་དེ་རྨོངས་པ་ཆགས་ཀྱི་ཡོད་རེད། བྱས་ཙང་རང་ཡུལ་ལ་རྨོངས་པའི་རྣམ་པས་འཇུག་པའི་སེམས་བྱུང་ད་དེ་འདྲ་ཅིག་ལ་ཡ་ང་ཚོས་རྨོངས་བཅུག་མཁན་གྱི་ད་སེམས་བྱུང་ཅིག་ལ་ཡ་ཨ་ནི་མ་རིག་པ་ལབ་རེད་ཟེར་ད། འོ་ན་དབྱེ་ན་ག་ཚོད་ཡོད་རེད་ཟེར་ན་གཉིས་ཡོད་རེད། རེད་བ། དབྱེ་ན། སེམས་བྱུང་མི་ཤེས་པའི་རྨོངས་པ་དང་ཕྱིན་ཅི་ལོག་ཏུ་འཛིན་པའི་བློ་གཉིས་ཡོད་ད། མ་རིག་པ་དེ་ལ་མ་ཤེས་པའི་དབང་གིས་མ་རིག་པ་གཅིག་དང་། ཕྱིན་ཅི་ལོག་ཏུ་འཛིན་ལོག་ཏུ་བཏང་མཁན་གྱི་མ་རིག་པ་གཉིས་ཡོད་རེད། ད་ཕྱིན་ཅི་ལོག་ཏུ་འཛིན་པའི་བློ་ཡང་ན་སེམས་བྱུང་མི་ཤེས་པའི་རྨོངས་པ་འོ་འདུག་སེ་བྱས་ནས་གཉིས་ཕྱེ་བ་རེད། ད་དཔེ་འདྲ་བོ་ཆ་བཞག་ཡིན་ན། དཔེར་ན་ང་རང་ཚོ་མི་རྟག་པ་མ་ཤེས་པ། དཔེར་ན་ང་རང་ཚོ་ད་དེ་རིང་སང་ཉིན་འཛམ་བུ་གླིང་འདི་སྒང་ལ་བཤད་བཞག་ན། འཛམ་བུ་གླིང་འདིའི་སྒང་ལ་མི་སློབ་སྦྱོང་མེད་མཁན་མཉམ་དུ་བསྡད་པ་ཡིན་ན། སློབ་སྦྱོང་མེད་མཁན་མང་པོ་ཞིག་མཉམ་དུ་བསྡད་པ་ཡིན་ན་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་པ་འདི་ད་མིའི་སྤྱི་ཚོགས་ཀྱིས་ཤེས་ནས། ད་དེ་རིང་སང་ཉིན་ང་ཚོ་ག་བ་ལ་འགྲོ་ན་སློབ་གྲྭ་བཙུགས་ནས་བཞག་གི་ཡོད་ར། སློབ་སྦྱོང་སྤྲད་ནས། འོ་རྨོངས་པ་ཟེར་ཡ་དེ་མ་ཤེས་པ་འདི་གིས་ཨ་ནི་དཀའ་ངལ་མང་པོ་ཅིག་ན་ལྷུང་གི་འདུག་དྲན་ན་མི་ལ་ཡ་སློབ་སྦྱོང་སྤྲད་ནས་ཤེས་ཡོན་སྤྲད་ནས་ཤེས་པ་བཟོ་གི་ཡོད་རེད་བ། ད་དེ་རིང་སང་ཉིན་རྒྱ་གར་འདྲ་བོ་ཆ་བཞག་ཡིན་ན་གྲོང་གསེབ་གྲོང་གསེབ་ག་བ་འགྲོ་ན་སློབ་གྲྭ་མེད་པ་ཡོད་མ་རེད། སློབ་གྲྭ་སྤུ་གུ་སྐྱེས་ཕྱིན་ཆད་ལ་སློབ་གྲྭ་ལ་བཏང་དགོས་ཡ་དེ་གཞུང་གི་ཁྲིམས་རེད་བ། ད་སྤུ་གུ་སློབ་གྲྭ་མ་བཏང་ན་ཁྲིམས་འགལ་ཆགས་ཀྱི་ཡོད་རེད། ད་ཡིན་ནའི་སློབ་གྲྭ་མ་བཏང་མཁན་ད་ཡོད་ཀྱི་རེད་དེ། ཡིན་ན་ཡང་གཞུང་གི་ཁྲིམས་ནང་ལ་སློབ་གྲྭ་མ་བཏང་པ་ཡིན་ན་ད་འགྲིག་གི་ཡོད་མ་རེད་ད། འོ་ད་འདི་འདྲའི་འདྲ་བོ་ཅིག་རེད་ཞུ་ཡ། བྱས་ཙང་འདི་མ་ཤེས་པའི་དབང་གིས་ཆགས་ཡོད་རེད། སེམས་བྱུང་མི་ཤེས་པའི་རྨོངས་པ་ཆགས་ད། ད་ང་ཚོ་མ་ཤེས་པ་དེ་ཨོ་ཟེར་རེད་དེ། མ་ཤེས་པའི་སྒང་ལ་ཡང་རྒྱུ་འདིའི་སྒང་ལ་ཕྱིན་ཅི་ལོག་ཏུ་ལྟ་གི་ཡོད། དཔེར་ན་ཆ་བཞག་ན་ང་རང་ཚོའི་མི་ཚེ་ནང་ལ་ཡ་ང་ཚོ་ཚང་མ་ཨ་ནི་མི་རྟག་པ་ལབ་དེ་ཡག་པོ་ཤེས་ཀྱི་ཡོད་མ་རེད། མི་རྟག་པ་མ་ཤེས་པའི་དབང་མ་ཤེས་པ་ད་ཨོ་ཟེར་རེད་དེ། ད་དུང་འདི་ག་ལ་སོ་སོ་རྟག་པ་རེད་བསམ་སྟེ་ཕྱིན་ཅི་ལོག་ཏུ་འཛིན་འགྲོ་བ་རེད། མི་རྟག་པ་མ་ཤེས་པའི་སྒང་ལ་ད་དུང་ཕྱིན་ཅི་ལོག་ཏུ་རྟག་པ་ཡིན་པ་དེ་མཐོང་གི་ཡོད་རེད་ང་ཚོས། འོ་ད་འདི་འདྲའི་མཐོང་མཁན་གྱི་མ་རིག་པ་འདི་ག་རེ་ལབ་དུས་ཙམ་པ་ལ་ཨ་ནི་ཕྱིན་ཅི་ལོག་ཏུ་འཛིན་པའི་བློ་ཆགས་ཀྱི་ཡོད་རེད་ད། འོ་ད་འདི་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། བྱས་ཙང་ད་ང་རང་ཚོ་མི་ཚེ་ནང་ལ་ཨ་ནི་སྤྱིར་བཏང་ནས་མ་ཤེས་པའི་དབང་གིས་དཀའ་ངལ་མང་པོ་ཞིག་འཕྲད་ཡ་དང་། ད་དུང་མ་ཤེས་པའི་སྒང་ལ་ཕྱིན་ཅི་ལོག་ཏུ་བལྟས་ནས་ཨ་ནི་དཀའ་ངལ་མང་པོ་ཞེ་པོ་ཅིག་ལྷུང་བསྡད་ཡ་ཅིག་ཆགས་ཀྱི་ཡོད་རེད་བ། འོ་ད་འདི་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་བྱེད་ལས། མ་རིག་པ་གི་བྱེད་ལས་ག་རེ་བྱེད་ཀྱི་ལབ་ན། མ་རིག་པ་ལ་བརྟེན་ནས་ཉོན་མོངས་གཞན་དག་དེ་ཚོ་ཡང་འཕེལ་གྱི་རེད། འདོད་ཆགས་དང་ཁོང་ཁྲོ་ལ་སོགས་པ་རྣམས་འབྱུང་ཞིང་། དེ་ལ་བརྟེན་ནས་ལས་བསགས་ཀྱི་རེད། ད་མ་རིག་པ་ལ་བརྟེན་ནས་ལས་བསགས། ལས་ལ་བརྟེན་ནས་ཨ་ནི་ང་རང་ཚོ་མ་རིག་པའི་དབང་གིས་འདོད་ཆགས་དང་ཁོང་ཁྲོ་དེ་ཚོ་སྐྱེ། ཁོང་ཁྲོ་དང་དེ་ཚོའི་དབང་གིས་ལས་ངན་པ་བསགས། ལས་ཀྱི་དབང་གིས་ང་རང་ཚོ་མི་ཚེ་ནང་ལ་ཨ་ནི་སྡུག་བསྔལ་རྒྱུན་མ་ཆད་པ་ཞིག་མྱོང་བསྡད། འོ་ད་འདི་འདྲ་བྱུང་གི་རེད། སྡུག་བསྔལ་རྣམས་འབྱུང་བའི་ཉེས་པ་ཐམས་ཅད་འབྱུང་བའི་རྟེན་འདྲ་བོ་དེ་མ་རིག་པ། མ་རིག་པ་དེ་བྱས་པ་རེད་ཅེས་གསུངས་པ་རེད་ད། མཁྱེན་སོང་། འོ་ད་དེ་འདྲའི་འདྲ་བོ་ཞིག་རེད་ཞུ་ཡ་ཡིན། བྱས་ཙང་དཔལ་ལྡན་ཟླ་བས། ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ལ། ལྟ་ལས་བྱུང་བ་བློ་ཡིས་མཐོང་འགྱུར་ཞིང་། བྱས་ཙང་ཉོན་མོངས་ཚང་མ་བྱུང་ས་དེ་འཇིག་ཚོགས་ལ་ལྟ་བ་ལས་བྱུང་བ་རེད་ཟེར། འཇིག་ཚོགས་ལ་ལྟ་བ་ཟེར་དེ་མ་རིག་པ། དེའི་ནང་ནས་བདག་འཛིན་མ་རིག་པ་ཟེར་ཆགས་ཡོད་རེད། མཁྱེན་སོང་། འཇིག་ལྟ་ཟེར་དེ་བདག་འཛིན་མ་རིག་པ་ཆགས་ཡོད་རེད་ཞུ། ད་རྣམ་འགྲེལ་ནང་ལོགས་ལ་ཡང་ཉེས་པ་རྣམ་པ་ཐམས་ཅད་དག་འཇིག་ཚོགས་ལྟ་ལས་སྐྱེ་བ་ཡིན། གཅིག་པ་གཅིག་རྐྱང་རེད། དོན་དག་འཇིག་ཚོགས་ཀྱི་ལྟ་བ་ལས་སྐྱེ་རེད། དེ་མ་རིག་སྟེ་དེ་ལ་ཆགས། དེ་ལས་ཞེ་སྡང་ལ་སོགས་འབྱུང་། མ་རིག་པ་འཇིག་ལྟ་ལ་བརྟེན་ནས་ཨ་ནི་ག་རེ་ཆགས་པ་དང་ཨ་ནི་ཞེ་སྡང་ལ་སོགས་པ་འབྱུང་གི་རེད་ཅེས་གསུངས་པ་རེད། ད་དེ་འདྲའི་འདྲ་བོ་ཅིག་རེད། དེ་ཉིད་ཀྱིས་ན་ཉེས་རྣམས་ཀྱི། རྒྱུ་ནི་གཏི་མུག་ཡིན་པར་གསུངས། ད་ཉོན་མོངས་ཐམས་ཅད་ཀྱི་ཨ་ནི་རྒྱུ་འདྲ་བོ་དེ་ག་རེ་ལབ་ན་གཏི་མུག་དེ་རེད། གཏི་མུག་མ་རིག་པ་ཟེར་ཆགས་བསྡད་ཡོད་རེད་ཅེས་གསུངས་པ་དང་། འོ་ད་དེ་འདྲའི་འདྲ་བོ་ཅིག་རེད། ད་དེ་རིང་འདིར་བཞག་པ་མིན་འགྲོ། རྩ་ཉོན་དྲུག་ནང་ནས་མ་རིག་པ་དང་ང་རྒྱལ་ཟེར་སྐོར་ལ་ཞུས་ཟིན་པ་བྱས། དེ་རིང་མཚམས་འདྲ་བོ་འདིར་བཞག་གི་ཡིན། ད་ག་ཡིན། ཐུགས་རྗེ་གནང་།